བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ང་པ་སངས་ལྷ་མོ་ཡིན། ད་ལྟ་ང་ནོར་བུ་གླིང་ག་གི་སྙིང་སྟོབས་གླིང་འགྲམ་ལ་བསྡད་ཡོད་ར། ཨ་ནི་ང་སྔོན་མ་ཡིན་ན་སྦིར་གཞིས་ཆགས་ལ་སྒོར་གཞས་འཛིན་གྲྭ་ཟླ་བ་ཁ་ཤས་ཤིག་ཁྲིད་ར། བྱེད་དུས་ད་ད་ལྟ་ཆ་ལ་ང་དེ་ལ་ནོར་བུ་གླིང་ག་ལ་ཡང་སྒོར་གཞས་འཛིན་གྲྭ་ཞིག་ཁྲིད་དགོས་བསམ་སོང་ར། ངེད་ཀྱི་སྒོར་གཞས་འཛིན་གྲྭ་དེ་འགོ་བཙུགས་ཡས་དེ་སྤྱི་ཟླ་4་པའི་ཚེས་1་ནས་འགོ་བཙུགས་ཀྱི་ཡོད། བྱེད་དུས་ཨ་ནི་དུས་ཚོད་དེ་དགོང་དག་ཆུ་ཚོད་5་པ་ནས་6་དང་ཕྱེད་ཀ་བར་ལ་ཡིན་ར། ཨ་ནི་ཕྱེད་ཀ་དེ་ག་ཅི་ནས་མ་ན་རེད་ན་ང་རང་ཚོ་གི་ད་ལྟ་བེ་སིག་སྦྱང་མཁན་པས་ཡང་འདི་བུ་ལ་སླེབས་སྲིད་པ་ར། ངས་ཁ་ཤས་ཡང་བེ་སིག་སྦྱང་ཡས་ཀྱི་འདོད་པ་ཡོད་ན་ང་ཚོ་སླེབས་ན་འགྲིག་གི་རེད། ཨ་ནི་བེ་སིག་བསླབ་བྱེད་དུས་ཙམ་པ་དུས་ཚོད་དེ་ཐལ་བ་ཟ་ཡི་ར། འདི་བྱེད་དུས་ཙམ་པ་ངེད་ཀྱིས་ཆུ་ཚོད་ཕྱེད་ཀ་ཅིག་མ་ན་རེ་ཡོད། དེ་བཞིན་མ་འགྱངས་བཞག་ཡོད་ར། དེ་བྱེད་དུས་ཆུ་ཚོད་5་པ་ནས་6་དང་ཕྱེད་ཀ་བར་དུ་ཡིན། ཨ་ནི་ཁྱེད་རང་ཚོ་ད་སུ་འདོད་པ་ཡོད་པ་ནས་ར། ཨ་ནི་ང་ལ་འབྲེལ་བ་བྱེད་ན་འགྲིག་གི་རེད། བྱེད་དུས་ཨ་ནི་ངས་འདི་ལ་སྤུ་གུ་ག་རེ་ཆུང་བ་དང་རྒན་པ་སུ་སླེབས་ན་འགྲིག་གི་རེད་ར། མི་རྒན་པ་དང་སྤུ་གུ་སུ་སླེབས་ན་འགྲིག་གི་རེད། ཨ་ནི་ད་ལྟ་འདི་སྤྱི་ཟླ་4་པའི་ཏ་རིག་1་ནས་འགོ་བཙུགས་དགོས་བསམ་སོང་ར། ཨ་ནི་འདི་བྱེད་དུས་ད་ལྟ་ངེད་ཀྱི་གཞས་འཁྲབ་ས་དེ་སྙིང་སྟོབས་གླིང་འགྲམ་རང་ལ་ད་ལྟ་འདི་ཡོད་རེད་ར། ཁང་པ། སྙིང་སྟོབས་གླིང་འགྲམ་ལ་ར། ལྕགས་ཤོག་ཁང་པ་ཅིག་ཡོད་རེད། འོ་དེ་ནང་ལོགས་ལ་ངེད་ཀྱིས་གྲ་སྒྲིག་བྱེད་ཀྱི་ཡོད་ར། བྱེད་དུས་ཙམ་པ་ཨ་ནི་ཁྱེད་རྣམ་པ་སུ་འདོད་པ་ཡོད་ན་ཨ་ནི་ང་ལ་འབྲེལ་བ་བྱས་ན་འགྲིག་གི་རེད། ད་ལྟ་འདི་སྤྱི་ཟླ་4་པའི་ཚེས་1་ནས་འགོ་བཙུགས་ཡོད། དགོང་དག་ཊའི་མིང་དེ་ཆུ་ཚོད་5་པ་ནས་6་དང་ཕྱེད་ཀ་བར་ལ་ཡིན། ཁྱེད་རྣམ་པ་སུ་འདོད་པ་ཡོད་པ་ཡིན་ན་ཨ་ནི་ཕེབས་ན་འགྲིག་གི་རེད། ཨ་ནི་གཅིག་གཅིག་ལ་ཁྱེད་རང་ཚོ་ཕར་ཚུར་ཡང་ཧ་མ་གོ་མཁན་འདྲ་ཡོད་སྲིད་པ་ར། དེ་འདྲ་བྱེད་དུས་ཙམ་པ་ཕར་ཚུར་ཤེར་བྱེད་རོགས་གྱིས་ངའི་བི་ཌིའོ་འདི། ཁྱེད་རང་ཚོ་ཕར་ཚུར་ངོ་ཤེས་པ་ལ་ཕར་ཚུར་བི་ཌིའོ་འདི་ཤེར་བྱེད་རོགས་གྱིས། ཨ་ནི་སྒོར་གཞས་འཛིན་གྲྭ་ཞིག་བཙུགས་ཡ་ཡིན་ར། དེ་ལ་ཨ་ནི་སྟོད་གཞས། ཁམས་གཞས། ཨ་མདོ་གཞས། འདི་ཚང་མ་བེ་སིག་བསླབ་ཡ་ཡིན། དེ་བྱེད་དུས་ཙམ་པ་ཨ་ནི་སུ་འདོད་པ་ཡོད་ནས་ཕེབས་རོགས་གྱིས། ཨ་ནི་དེང་དུས་ཀྱི་གཞས་ཡང་བསླབ་ཀྱི་བསླབ་ཀྱི་བྱས། དེ་གི་མ་ལ་ཡང་ཁ་ཤས་བེ་སིག་སྦྱང་མཁན་འདྲ་ར། འོ་དེ་འདྲ་ཡིན་ན་ཡང་ཨ་ནི་ངེད་ཀྱིས་དུས་ཚོད་བཏོན་བསླབ་ཀྱི་ཡིན། བྱེད་དུས་ཙམ་པ་ཨ་ནི་འདི་མེ་སེ་ཇི་དེ་གང་མང་ཤེར་བྱེད་རོགས་གྱིས། ཨ་ནི་ང་བསྡད་ས་དེ་ནོར་བུ་གླིང་ག་ལ་བསྡད་ཀྱི་ཡོད་ར། འོ་དེ་འདྲ་ཡིན། ཨ་ནི་ངའི་སྒོར་གཞས་འཛིན་གྲྭ་དེ་ད་སྤྱི་ཟླ་4་པའི་ཚེས་1་ནས་འགོ་བཙུགས་ཀྱི་ཡིན། ཐུགས་རྗེ་གནང་ཚང་མ་ལོ། སྐུ་གཟུགས་ཐུགས་ཅག་གནང་གོ།